ཚོ་དཔལ་ནཱ་ལེནྡྲའི་དགེ་ལས་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་གིས་དབུས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དང་པོ་2019ལོའི་སྤྱི་ཟླ་11པའི་ཚེས་པ་11དགོང་མོ་དེ་རེད། ད་ད་ལྟ་ང་ཚོ་པཎ་གྲུབ་17གྱི་ནང་ལོགས་ནས་ཨ་ནི་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་ངོ་སྤྲོད་ཨ་ནི་ཞུ་དང་ཞུ་བཞིན་པའི་ཁྲོད་ནས་དང་པོ་དེ་ལ་མ་ས་བཅད་གཅིག་གཉིས་ཤིག་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ངོ་སྤྲོད་ཞུ་ཡག་གི་སློབ་དཔོན་སེང་གེ་བཟང་པོའི་ཨ་ནི་རྣམ་ཐར་གྱི་རྩ་བའི་ས་བཅད་དེ་ཕ་དེ་རེད། སེང་བཟང་ཚིག་དོན་གཉིས་ཀར་མཁས་པ་ཡིན་ཚུལ་ཟེར་ཏེ། འོ་ད་དེའི་སྐོར་དེ་འདིར་མ་དང་པོ་དེ་ཚན་དང་པོའི་ནང་ལ་ངོ་སྤྲོད་ཞུ་ཡ་བྱས། ད་སློབ་དཔོན་སེང་གེ་བཟང་པོ་ཨ་ནི་ང་ཚོ་ནང་དོན་རིག་པའི་ལྷག་པར་དུ་ཤེར་ཕྱིན་གྱི་དོན་ད་ཚིག་དང་དོན་གཉིས་ཀ་ལོ་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་པའི་སྐོར་དེ་འདིར་མ་དང་པོ་དེ་ཚན་དང་པོ་དེ་ལ་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་ཐོག་མར་ང་ཚོ་ཨ་ནི་རི་བོ་དགེ་ལྡན་པའི་བསྟན་པའི་སྲོལ་འབྱེད་ཆེན་པོ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་ལེགས་བཤད་གསེར་ཕྲེང་ནང་ལ་དེ་རིང་གསུངས་བཞག་ད་རྗེ་ཙོང་ཁ་པ་ཆེན་པོ་མཆོག་དེ་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད། འོ་རྗེའི་གསུང་ད་ལྟ་དྲང་ངེས་ལེགས་བཤད་སྙིང་པོའི་ཁུངས་དེ་རྗེ་བཙུན་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་རྩ་དང་ཚ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་དང་པོའི་ནང་ལོགས་ལ། རབ་གསལ་ཆེས་མྱུར་སྤུ་བས་གྲུབ་པའི་རིགས་པའི་གློག་ཕྲེང་དྲག་ཏུ་འཁྱུག་མི་ཤེས་ཚ་གདུག་ཀུན་ནས་སེལ་བྱེད་ལེགས་བཤད་ཆུ་ཡི་རྗེས་ཀྱིས་གནོན། སྟོང་ཉིད་ང་རོ་རབ་ཏུ་བརྗིད་པའི་འབྲུག་སྒྲའི་དཔལ་གྱིས་ཉེར་མཛེས་པ། སེང་བཟང་ཞེས་གྲགས་ཆུ་འཛིན་གང་དེ་ཐུབ་བསྟན་ནམ་མཁའི་རྒྱན་དུ་གྱུར་བྱས། འོ་ད་བསྟོད་པ་ཆེས་ཆེར་མཛད་ཡུལ་གྱི་སློབ་དཔོན་སེང་གེ་བཟང་པོ་འདིས་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ཚིག་དང་དོན་གཉིས་ཀ་ལོ་ལ་ཨ་ནི་མཁས་པའི་ཤེས་རབ་དང་ལྡན་པ། འོ་འདིའི་སྐོར་དེ་ད་ལྟ་གཡག་རྩེ་སངས་རྒྱས་དཔལ་གྱིས་མཛད་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་དང་དེའི་ཨ་ནི་འགྲེལ་པ་དོན་གསལ་དང་བཅས་པ་ད་ལྟ་ལེགས་པར་བཤད་པ་རིན་ཆེན་བསམ་འཕེལ་དབང་གི་རྒྱལ་པོ་ནས་མར་གསལ་བ་དེ་ངོ་སྤྲོད་ཞུ་གི་ཡིན། དེའི་ནང་ལ་ཨ་ནི་རྟགས་གསལ་ནས་བྱས་པ་ཅིག་གིས་བཀོད་ནས་གསུངས་ཡོད་རེད། འོ་ད་གཡག་རྩེ་སངས་རྒྱས་དཔལ་མཆོག་དེ་1350ལོ་ལ་སྐུ་འཁྲུངས་ནས་1414ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ཨ་ནི་མངོན་རྟོགས་རྒྱན་གྱི་འགྲེལ་པའི་ཁུངས་འདི་ད་ལྟ་མངོན་རྟོགས་རྒྱན་འགྲེལ་པ་དང་ཨ་ནི་ག་ཚོད་རེད། འགྲེལ་པ་དོན་གསལ་རྩ་འགྲེལ་གྱི་དགོངས་དོན་ཟེར་དེ་རེད། འདི་མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བདུན་པའི་ནང་ལོགས་ནས་མར་ཨ་ནི་སློབ་དཔོན་སེང་གེ་བཟང་པོ་ག་རེ་ཟེར་དགོས་རེད། ཚིག་དང་དོན་གཉིས་ཀ་ལོ་ལ་མཁས་པ་ཡིན་པའི་སྐོར་དེ་འདི་གསུངས་བཞག་ད་དེ་ནང་ལོགས་ནས་ད་ཚིག་དོན་གཉིས་ལ་མཁས་པའི་ནང་ལོགས་ནས་དང་པོ་ཨ་ནི་དོན་ལ་མཁས་པའི་ཤེས་རབ་ནི་ཞེས་འདི་གསུང་གི་འདུག་ད་དེ་ནས་མར་ལྗགས་ཀློག་ཞུས་བཞག་གིན་དེ་གོ་བདེ་བ་རེད་འདུག་སློབ་དཔོན་སེང་གེ་བཟང་པོ་ཆོས་ཅན། ཡུམ་དོན་ལ་མཁས་པའི་ཤེས་རབ་ཡོད་དེ། ཉིད་ཀྱིས་གོང་དུ་བཤད་པ་དེ་ལྟ་བུའི་མཁས་པ་བཞིའི་ལེགས་བཤད་ཀྱི་བློ་གྲོས་གསལ་བར་བྱས་པ་དང་། བྱམས་པས་རྗེས་སུ་བཟུང་བ་ལ་བརྟེན་ནས་བསྟན་བཅོས་ཡུམ་དང་རྒྱན་གྱི་ཚིག་དོན་མཐའ་དག་ཡུམ་དང་རྒྱན་གྱི་དགོངས་པ་ཇི་ལྟ་བ་དེ་ལྟར་རྙེད་པའི་ཕྱིར་ཞེས་པ་ནི་སློབ་དཔོན་རང་གི་བློའི་ཆེ་བ་བརྗོད་པ་ཙམ་ཡིན་ནོ། འོ་ན་གོང་མ་བཞི་དང་ཟློས་སྐྱོན་ཡོད་དོ་ཞེ་ན། སློབ་དཔོན་གྱིས་རྙེད་པའི་འགྲེལ་ཆུང་དོན་གསལ་དེ་ཆོས་ཅན། འགྲེལ་པ་གོང་མ་བཞི་ལས་ཡ་མཚན་ཆེ་སྟེ། དབྱིག་གཉེན་དང་བཙུན་པ་གྲོལ་སྡེས་མ་རྙེད་པའི་བསྟན་བཅོས་ཀྱི་དོན་རྙེད་ནས་བརྩམས་པའི་ཕྱིར་དང་། དེ་ཉིད་རྣམ་ངེས་དང་ཉི་ཁྲི་སྣང་བ་ལ་ལྟོས་ཏེ་ཚིག་ཉུང་ཞིང་ཡུམ་དོན་དབུ་མར་འགྲེལ་བྱེད་ཡིན་པའི་ཕྱིར། དེའི་ཕྱིར་ཟློས་སྐྱོན་མེད་དོ་ཞེས་ད་ག་ལ་དེ་ཡན་ཆད་དེ། ཨ་ནི་སློབ་དཔོན་སེང་གེ་བཟང་པོ་ཚིག་དང་དོན་གཉིས་ནང་ལོགས་ནས་ཨ་ནི་དོན་ལ་མཁས་པའི་ཤེས་རབ་དམིགས་བསལ་ལྡན་པ། འོ་ད་ཁོང་གིས་མཛད་པའི་བསྟན་བཅོས་དེ་ཚོའི་ཁྱད་ཆོས་དེ་རྒྱས་གསལ་པོ་བྱས་གསུངས་ཤག་ད་གཉིས་པ་དེ་ལ་ཡ་ཨ་ནི་ང་ཚོ་དོན་ཙམ་མ་ཟད་ཚིག་ལ་ཧ་ཅང་མཁས་པ་ཡིན་པའི་སྐོར་དེ་རེད། གཉིས་པ་ཚིག་ལ་མཁས་པའི་ཤེས་རབ་ནི་སློབ་དཔོན་སེང་གེ་བཟང་པོ་ཆོས་ཅན། ཡུམ་གྱི་དོན་ལ་མཁས་པའི་ཤེས་རབ་ཡོད་དེ། ཡུམ་གྱི་ཚིག་དོན་ཕྱིན་ཅི་མ་ལོག་པར་དབྱེ་བའི་ཕྱིར། ཡུམ་གྱི་དོན་ཆོས་ཅན། ཤིན་ཏུ་རྙེད་པར་དཀའ་བ་ཡིན་ཏེ། ཤེས་རབ་ཅན་དབྱིག་གཉེན་དང་དད་པ་ཅན་བཙུན་པ་གྲོལ་སྡེས་ཀྱང་མ་རྙེད་པའི་དོན་ཡིན་པ་དེ་ལྟ་བས་སོ། སློབ་དཔོན་སེང་གེ་བཟང་པོ་ཆོས་ཅན། ཡུམ་དོན་དབྱེ་བར་རིགས་ཏེ། སངས་རྒྱས་ཀྱི་ཐུགས་རྗེའི་དབང་གིས་དུས་རིང་མོ་ཞིག་ནས་ཟབ་མོའི་གཞུང་ལམ་ཤེར་ཕྱིན་རྙེད་པའི་མཁས་པ་ཡིན་པའི་ཕྱིར། གཉིས་པ་ནི་ཆོས་ཅན། ཡུམ་གྱི་ཚིག་དོན་མ་ལུས་ཁྱོད་ཀྱིས་ཐོས་པ་ལ་སོགས་པ་རྣམ་པ་ཀུན་གྱི་མངོན་སུམ་གྱི་སྤྱོད་ཡུལ་མིན་ཏེ། ཁྱོད་སོ་སྐྱེ་ཡིན་པའི་ཕྱིར། འོ་ན་ཡུམ་དོན་སྟོན་པའི་བསྟན་བཅོས་རྩོམ་པ་མི་འཐད་དོ་ཞེ་ན། ཡང་ཁོང་ནས་སོ། ཡུམ་དོན་མ་ལུས་པ་མངོན་སུམ་གྱི་ཡུལ་མ་ཡིན་ན་ཡང་ཆོས་ཅན། ཡུམ་དོན་སྟོན་པའི་བསྟན་བཅོས་རྩོམ་པར་རིགས་ཏེ། རང་གཞན་ལ་མངོན་མཐོ་དང་ངེས་ལེགས་ཀྱི་ཕན་གདགས་པར་འདོད་པའི་སྒོ་ནས་ཡུམ་དོན་འབྱེད་པ་ལ་སྤྲོ་བ་སྐྱེས་ཏེ་ཡུམ་དོན་འབྱེད་པའི་བསྟན་བཅོས་བརྩམས་པའི་ཕྱིར། ཡུམ་དོན་དབྱེ་བས་རང་གཞན་ལ་ཕན་ནམ་ཞེ་ན་ཆོས་ཅན། ཡུམ་དོན་དབྱེ་བས་རང་གཞན་ལ་ཕན་ཏེ། ཁྱོད་ཀྱིས་ཡུམ་དོན་དབྱེ་བའི་བསྟན་བཅོས་དེ་མེ་ཏོག་ལ་སོགས་པའི་སངས་རྒྱས་ལ་མཆོད་པ་ལ་སོགས་པའི་བསོད་ནམས་གསོག་པ་དང་རྫོགས་པའི་བྱང་ཆུབ་ཀྱི་རྒྱུར་གསུངས་པའི་ཕྱིར་ཞེས། འོ་ད་འདི་ཞེས་འདིར་མང་ཆེ་བས་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་སེང་གེ་བཟང་པོ་ཚིག་དང་དོན་གཉིས་ཀ་ལོ་ལ་མཁས་པའི་སྐོར་དེ། འོ་གཡག་རྡོ་སངས་རྒྱས་དཔལ་གྱི་ད་ལྟ་མངོན་རྟོགས་རྒྱན་འགྲེལ་པ་དོན་གསལ་གྱི་དགོངས་འགྲེལ་གྱི་ནང་ལོགས་ལ། ཨ་ནི་རིགས་ལམ་ནས་བྱས་པ་ཅིག་གང་ལྟར་སློབ་དཔོན་སེང་གེ་བཟང་པོ་ཚིག་དོན་གཉིས་ཀ་ལ་མཁས་པ་ཡིན་ཚུལ་སྐོར་དེ་གསལ་པོ་ཅིག་གསུངས་པ་དེ་རེད་ཤག་ ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་གྱི་རྩ་བའི་ས་བཅད་མ། རྒྱ་ཆེའི་གཞུང་ལ་བསླབས་ཏེ་ཉམས་རྟོགས་འཁྲུངས་ཚུལ་ཟེར་ཡ་དེ་རེད། ད་གོང་ལ་ཞུས་པ་ནང་བཞིན་ཨ་ནི་ནང་དོན་རིག་པའི་གཞུང་ལུགས་རྒྱ་ཆེན་པོ་ལ་ཐོས་བསམ་སློབ་གཉེར་མཐར་ཕྱིན་པ་མཛད། བསྟན་བཅོས་བརྩམས། མ་འཆད་ཉན་ལ་སོགས་པ་དེ་འདྲ་གནང་། འོ་དེ་འདྲའི་གི་ཐོག་ནས་ད་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱི་ཐུགས་རྒྱུད་ལ་ཡང་ཨ་ནི་ཉམས་རྟོགས་ཁྱད་དུ་འཕགས་པ་འཁྲུངས་པའི་འོ་ད་དེའི་མཛད་པ་རྣམ་ཐར་སྐོར་དེ་ངོ་སྤྲོད་ཞུ་ཡ་རེད། ད་དེ་ཡང་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པའི་ཨ་ནི་རྒྱལ་སྲས་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྟོད་པ་བྱིན་རླབས་མྱུར་འཇུག་ནས་ཨ་ནི་མཛད་པ་དེ་དང་འབྲེལ་བའི་ག་ཚོད་རེད། ཚིག་བསྟོད་པ་ཅིག་དྲངས་ནས་ཨ་ནི་ངོ་སྤྲོད་ཞུ་ཡ་བྱས། ད་དབྱངས་ཅན་དགའ་བའི་བློ་གྲོས་མཆོག་དེ་1740ཐམ་པའི་ལོ་ལ་སྐུ་འཁྲུངས་ནས་ཨ་ནི་1827ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སློབ་དཔོན་སེང་གེ་བཟང་པོའི་བསྟོད་པའི་ཁུངས་འདི་ད་ལྟ་དབྱངས་ཅན་དགའ་བློའི་གསུང་འབུམ་པོད་ཁ་པ་དེ་རེད། སེང་བསྟོད་ད་ལྟ་དཔེ་རིང་གི་ཤོག་གྲངས་གཉིས་པའི་མདུན་ཤོག་ཡིག་ཕྲེང་གཉིས་པ་ནས་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མའི་ལམ་སྲོལ། དབུ་མའི་སྲོལ་བཟང་པོ་འབྱེད་མཁས་སློབ་དཔོན་ཞི་འཚོའི་ཞབས་སྟེང་ནས། དབུ་མའི་གཞུང་དང་གདམས་པའི་བདུད་རྩི་ཡིས། ཐུགས་རྒྱུད་གཏམས་པར་མཛད་ལ་གསོལ་བ་འདེབས། འོ་གསོལ་བ་འདེབས་གསུངས་པ་ནང་བཞིན་ད་དེ་ད་ག་ཚོད་རེད། འགྲེལ་པའི་ཚུལ་དེ་རེད། སློབ་དཔོན་སེང་གེ་བཟང་པོ་ཉམས་རྟོགས་ཁྱད་པར་ཅན་ག་འདྲ་འཁྲུངས་ཡོད་མེད་དེའི་སྐོར་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་ངོ་སྤྲོད་ཞུ་ཡ་བྱས། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་ཐའེ་ཝན་ནས་2007ལོ་ལ་པར་སྐྲུན་བྱས་པའི་དེབ་གཟུགས་ཤོག་གྲངས་ཨ་ནི་100ཐམ་པ་ནས་མར་གསལ་བ་དེ་ངག་ཐོག་ནས་ཞུ་ཡ་བྱས། ད་དེ་ནས་སློབ་དཔོན་སེང་གེ་བཟང་པོ་སྐུ་ན་སོན་པའི་སྐབས་ལ་ཨ་ནི་ད་ལྟ་ཁྱིམ་ནས་ད་ལྟ་སྟོད་རྩེ་ལ་ཡ་ད་རྒྱལ་སྲས་སེང་གེ་བཟང་པོ་ཞུས་པ་ནང་བཞིན་སློབ་དཔོན་སེང་གེ་བཟང་པོ་རྒྱལ་པོའི་རྒྱལ་སྲས་ཡིན་པ་ཡིན་ཙང་ཨ་ནི་རྒྱལ་པོའི་ཁྲི་དང་འོ་ད་དེ་ཚོའི་གི་སྟོད་རྩེ་ལ་སོགས་པ་དེ་ཚོ་ལ་ཡ་མ་ཆགས་པ་བྱས་རྒྱལ་བའི་བསྟན་པ་ལ་ཡ་ཨ་ནི་རབ་ཏུ་བྱུང་བྱས་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ཐོག་མར་དགེ་ཚུལ་དེའི་རྗེས་ལ་ཡ་ཨ་ནི་བསླབ་གཞི་ཡོངས་རྫོགས་པ་དགེ་སློང་གི་སྡོམ་པ་ལ་སོགས་པ་རིམ་པ་བྱས་ནས་བཞེས། ཕྱི་དང་ནང་གི་ད་གྲུབ་མཐའ་རྒྱ་མཚོའི་ཕ་རོལ་ལ་ཡང་ཨ་ནི་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་བྱས་ཕྱི་ནང་གི་གྲུབ་མཐའ་ཐམས་ཅད་ལ་འོ་ད་མཁས་པའི་ཕུལ་དུ་གྱུར་པ་ཆགས། ཨ་ནི་ལྷག་པར་དུ་གཞུང་ཆེན་བཀའ་པོད་ལྔའི་ནང་ལོགས་ནས་ཨ་ནི་ཤེར་ཕྱིན་ཡང་ན་ཕར་ཕྱིན། ཕར་ཕྱིན་གྱི་དོན་ཨ་ནི་ག་ཚོད་རེད་ད་བཙལ་ཡག་གི་ཆེད་དུ་ཡང་ན་རྟོགས་ཡག་གི་ཆེད་དུ་ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་རྟག་ཏུ་ངུ་ནང་བཞིན་བྱས་གང་ལྟར་ལུས་དང་སྲོག་ལ་ཡང་ཨ་ནི་མ་ལྟ་བ་བྱས་གང་ལྟར་བརྩོན་འགྲུས་ཆེན་པོ་གནང་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་རིན་པོ་ཆེའི་དོན་ཨ་ནི་ང་ཚོ་ཐེག་པ་ཆེ་ཆུང་གསུམ་ཀའི་ཨ་ནི་ལམ་གྱི་རིམ་པའི་ལུས་ཡོངས་སུ་རྫོགས་པ་ལ་ཨ་ནི་ངེས་པ་གཏིང་ཚུགས་པ། ཨ་ནི་གཞན་གྱིས་བཀྲི་བར་མི་ནུས་པ་ཞིག་ད་ཁོ་རང་གི་ཐུགས་རྒྱུད་ལ་ཨ་ནི་ནམ་ཞིག་སྐྱེས་ན་སྐྱེ་འོང་སྙམ་པའི་ད་དེ་འདྲས་ཀྱི་ཐུགས་རེ་འབའ་ཞིག་ཐུགས་ལ་བཅངས་བྱས་ཨ་ནི་འབད་པ་ལྷོད་མེད་གནང་བ་རེད། ཨ་ནི་དེ་འདྲའི་ཅིག་གནང་པའི་སྐབས་ལ་སྐུ་དུས་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོ་ད་ལྟ་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་བསྟན་པའི་བདག་པོ་ལ་ཡང་བཞུགས་ཡོད་པ་ཡིན་ཙང་ཨ་ནི་མཁན་ཆེན་ཞི་བ་འཚོ། འོ་ད་བསམ་པ་དང་སྦྱོར་བ་གཉིས་ཀྱི་ཐོག་ནས་དགེ་བའི་བཤེས་གཉེན་ལ་ཚུལ་བཞིན་དུ་བསྟེན། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་བྱམས་པ་མགོན་པོ་ནས་མར་བརྒྱུད་པ་ཅིག་གི་ཤེར་ཕྱིན་གྱི་མན་ངག་ད་འཕགས་པ་ཐོགས་མེད་སྐུ་མཆེད་གཉིས། དེ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་བཀྲལ་བའི་དབུ་མའི་གཞུང་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཞིབ་ཏུ་གསན་བསམ་སློབ་གཉེར་གནང་། ད་ཡང་དག་པའི་རྫོགས་པའི་སངས་རྒྱས་ནས་བྱས་པ་ཅིག་ཡང་རྗེ་བཙུན་བྱམས་པ་མགོན་པོ་དེ་ནས་མར་འཕགས་པ་ཐོགས་མེད་སྐུ་མཆེད་ལ་རིམ་པ་བྱས་ནས་བརྒྱུད་པའི་རྒྱ་ཆེ་བའི་ལམ་གྱི་རིམ་པའི་མན་ངག་དེ་ཚོ་རེད། དེ་ནང་བཞིན་གྱི་ཡང་རྫོགས་པའི་སངས་རྒྱས་ནས་བྱས་པ་ཅིག་གི་ཨ་ནི་རྗེ་བཙུན་འཇམ་དཔལ་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཡང་རིམ་པ་བྱས་ནས་བརྒྱུད་པའི་ཟབ་མོའི་ལམ་གྱི་རིམ་པའི་ཨ་ནི་མན་ངག་ལ་སོགས་པ་དེ་ཚོ་རྫོགས་པར་གསན། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ག་ཚོད་རེད་ད་སྟོན་པ་བཅོམ་ལྡན་འདས་ནས་མར་བྱས་པ་ཅིག་གི་ཨ་ནི་རྗེ་བཙུན་བྱམས་མགོན་ནས་འཕགས་པ་ཐོགས་མེད་ནས་མར་བརྒྱུད་པའི་ཟབ་རྒྱས་གཉིས་ནང་ནས་རྒྱ་ཆེ་བ། དེ་ནང་བཞིན་གྱི་ཡང་བཅོམ་ལྡན་འདས་ནས་བྱས་པ་ཅིག་མགོན་པོ་ཀླུ་སྒྲུབ་ཡབ་སྲས་ནས་མར་བརྒྱུད་པ་ཅིག་གི་ཨ་ནི་ད་ལྟ་རྒྱ་ཆེ་བ་དང་ཟབ་པ་གཉིས་ཀྱི་ནང་ནས་ཨ་ནི་ཟབ་མོའི་ལམ་གྱི་རིམ་པ་ལ་སོགས་པ་དེ་ཚོ་མན་ངག་ཆ་ཚང་ཅིག་གི་གང་ལྟར་ཟབ་རྒྱས་གཉིས་ཀའི་མན་ངག་ཆ་ཚང་པ་གསན་པ་རེད། ད་དེ་འདྲས་གསན་པ་ཙམ་མ་ཟད་གསན་པའི་དོན་ཨ་ནི་ལམ་གྱི་རིམ་པའི་གནད་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཡང་དང་ཡང་དུ་སེམས་ཡག་ཨ་ནི་བརྗེད་ཡག་རྟོགས་ཡག་གང་ལྟར་དེ་འདྲས་བྱས་ནས་རང་གི་ཐུགས་རྒྱུད་ལ་འདྲིས་པར་བྱེད་ཡག་གི་ཆེད་དུ་ཨ་ནི་དམིགས་རྣམ་ལ་ཡང་དེ་ཚོ་ལ་ཡང་ད་གོམས་པ་ཚུར་ལེན་པ་ལ་སོགས་པ་དེ་ཚོ་ལ་ཡང་འབད་བརྩོན་གནང་བྱས་ཨ་ནི་རྒྱལ་བའི་བསྟན་པའི་སྙིང་པོ་ང་ཚོ་ཐེག་པ་གསུམ་ཀའི་གི་ལམ་གྱི་རིམ་པའི་ད་ལུས་ཡོངས་སུ་རྫོགས་པ་ལ་ཡང་ཨ་ནི་མྱོང་བ་ཁྱད་པར་ཅན་འཁྲུངས། ཨ་ནི་དེ་ནས་བྱས་པ་ཅིག་གི་གང་ལྟར་སྐལ་བ་དང་ལྡན་པ་སྟོང་ཕྲག་མང་པོ་ལ་ད་སྐལ་བ་དང་ལྡན་པ་སྟོང་ཕྲག་མང་པོ་ཟེར་དུས་ཤེར་ཕྱིན་ཉན་མཁན་གྱི་ཉུང་མཐར་ཡང་དགེ་སློང་སྟོང་ཕྲག་གསུམ་བྱུང་བ་རེད་གསུང་ཡ་དེ་རེད། དེ་ཚོ་ལ་ཡང་ཤེར་ཕྱིན་གྱི་གདམས་ངག་འདོམས་པར་མཛད་པ་རེད། ད་ཤེར་ཕྱིན་གྱི་གདམས་ངག་འདོམས་པར་མཛད་སའི་ཡུལ་དེ་ཨ་ནི་ཏྲི་ཀ་ཏུ་ཀ་ཡང་ན་ང་ཚོ་བོད་སྐད་ལ་ཡང་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་ཡ་དེ་ལ་ཡང་ཨ་ནི་ཤེར་ཕྱིན་འདོམས་པར་མཛད་པ་མ་ཟད་ཁོང་རང་ཉིད་ཀྱི་ད་བསྟན་བཅོས་ཁག་མཛད་ས་དེ་ཨ་ནི་ཚ་བ་གསུམ་གྱི་གཙུག་ལག་ཁང་རྣམ་པ་དེའི་སྐོར་དེ་རེད། ད་མཛད་པ་རྣམ་ཐར་གྱི་སྙིང་པོ་འདི་ད་ལྟ་གོང་ཞུས་པ་ནང་བཞིན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་ཨ་ནི་རྣམ་ཐར་ནང་ལ་གསལ་བ་དེ་གོང་ལ་ཞུས་པ་དེ་བྱས། ད་དེ་ཙམ་མ་ཟད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ད་ལྟ་སློབ་དཔོན་ཨ་ནི་བདག་ཉིད་ཆེན་པོ་སེང་གེ་བཟང་པོ་ལ་བསྔགས་པ། འོ་སེང་གེ་བཟང་པོ་ལ་བསྔགས་པ་རབ་ཏུ་བྱེད་པའི་དེ་གི་ཆོས་ཀྱི་སྒྲ་དབྱངས་ནང་དེ་འདྲ་གསུངས་བྱས། ད་འཁྲུངས་འདས་ལ་སོགས་པ་དེ་ཡེ་གཅིག་པ་བྱས། ད་ཁོང་གི་ཨ་ནི་སེང་བཟང་གི་བསྔགས་པ་དེ་ད་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་པོད་ལྔ་པ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་ ལྔ་པའི་མདུན་ཤོག་ཡིག་ཕྲེང་དང་པོ་ནས་མར། ཨ་ནི་རྣམ་ཐར་གྱི་སྙིང་པོ་དེ་རེད། ཨ་ནི་ཐོག་མར་ཤེས་བྱའི་གནས་ལ་ལེགས་པར་སྦྱངས་ཤིང་ཤེས་དགོས་པ་དེ་གི་ད་དགོངས་བྱས་གང་ལྟར་མཁན་པོ་རྣམ་སྣང་མཛད། ཡང་ན་མཁན་ཆེན་ཞི་བ་འཚོ་དགེ་བའི་བཤེས་གཉེན་ལ་བསྟེན་བྱས་རང་དང་གཞན་གྱི་གྲུབ་མཐའ་རྒྱ་མཚོའི་ཕ་རོལ་ཏུ་ད་སོན་པ་ཡང་ན་མཁས་པའི་ཕུལ་དུ་ཕྱིན་པ་མཛད་པ་རེད་ཅེས་གསུང་ཡ་གཅིག་རེད། དེ་ནང་བཞིན་གྱི་བསྟོད་པའི་ནང་ལོགས་ལ། ཨ་ནི་རང་གཞན་གྲུབ་མཐའ་རྒྱ་མཚོའི་ཕ་རོལ་བྱོན། མཁས་པ་ཤེར་ཕྱིན་མདོ་སྡེ་ཟབ་མོའི་དོན། ཇི་བཞིན་འབྱེད་ལ་ཀུན་ནས་ཟླ་བྲལ་བ། མཁས་པའི་མཁས་པ་རྒྱལ་སྲས་བཟང་པོར་འདུད་ཅེས་བསྟོད་པ་མཛད་པ་རེད། དེ་ནང་བཞིན་གྱི་ད་ཤིན་ཏུ་རྟོགས་དཀའ་གོང་ན་མེད་པའི་ལམ། ཤེར་ཕྱིན་མདོ་སྡེ་སྦས་དོན་ཟབ་མོའི་དོན། ཐེག་མཆོག་ལམ་བཟང་ཉིད་དུ་གསལ་མཛད་པ། བསྟན་པའི་སྒྲོན་མེ་རྒྱལ་སྲས་བཟང་པོར་འདུད་ཅེས། འོ་ད་བསྟོད་པ་མཛད་པ་ད་སྙིང་པོ་མདོར་བསྡུས་པ་ཡིན་ན་ཚིགས་བཅད་པ་གཉིས་ནང་གསལ་བ་དེ་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་གྱི་རྩ་བའི་ས་བཅད། རྩ། སློབ་དཔོན་སེང་གེ་བཟང་པོས་གསུང་རྩོམ་མཛད་ཡུལ་ཟེར་དེ་ད་ག་ཅིག་མ་ད་ལྟ་གོང་ལ་ཞུས་པ་ནང་བཞིན་ཏི་ཀ་ཏུ་ཀ་ཡང་ན་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་གི། འོ་ད་དེའི་གསུང་རྩོམ་ག་པར་མཛད་ཡོད་མེད། ག་འདྲ་མཛད་ཡོད་མེད། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པའི་རྒྱལ་སྲས་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྟོད་པ་བྱིན་རླབས་མྱུར་འཇུག་ནང་ལོགས་ནས། ཨ་ནི་བསྟོད་པ་ཅིག་དྲངས་ནས་ངོ་སྤྲོད་ཞུ་ཡ་བྱས། ད་དབྱངས་ཅན་དགའ་བའི་བློ་གྲོས་མཆོག་དེ་གོང་ལ་ཞུས་པ་ནང་བཞིན་རེད། 1740ཐམ་པའི་ལོ་ལ་སྐུ་འཁྲུངས་ནས་1827ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་སློབ་དཔོན་སེང་གེ་བཟང་པོའི་བསྟོད་པ་དེ། དབྱངས་ཅན་དགའ་བློའི་གསུང་འབུམ་པོད་ཁ་པ་དེ་རེད། དེའི་ནང་གི་སེང་བཟང་གི་བསྟོད་པ་ད་ལྟ་དཔེ་རིང་གི་ཤོག་གྲངས་གཉིས་པའི་རྒྱབ་ཤོག་ཨ་ནི་ཡིག་ཕྲེང་གཉིས་པ་ནས། ཤེར་ཕྱིན་ཉི་ཁྲིའི་མདོ་དོན་ལེགས་རྒྱས་མ། 8000འགྲེལ་བྱེད་འགྲེལ་པ་དོན་གསལ་དང་། དོན་འགྲེལ་རྟོགས་ལ་ཤེར་ཕྱིན་བསྒོམ་པ་སོགས། ལེགས་བཤད་གཏེར་ཆེན་སྤེལ་ལ་གསོལ་བ་འདེབས་ཅེས། འོ་ད་མདོར་བསྡུས་པ་ཡིན་ན་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཨ་ནི་ཤེར་ཕྱིན་དང་ཉི་ཁྲིའི་མདོ་དོན་ལེགས་རྒྱས་མ་དང་གཅིག་ཨ་ནི་8000གི་འགྲེལ་བྱེད་འགྲེལ་པ་དོན་གསལ་དང་གཉིས། ཨ་ནི་དོན་འགྲེལ་རྟོགས་པར་སླ་བ་དང་གསུམ། ཤེར་ཕྱིན་བསྒོམ་པ་བྱས་རྗེས་ད་བསྟན་བཅོས་བཞིའི་མཚན་དངོས་སུ་ཚིགས་བཅད་ནང་གསལ་འདུག་ག་དེ་ལ་སོགས་པའི་ཨ་ནི་ལེགས་བཤད་ཀྱི་གཏེར་ཆེན་པོ་སྤེལ་མཁན་གྱི་སློབ་དཔོན་སེང་གེ་བཟང་པོ་ལ་གསོལ་བ་འདེབས་བྱས་རྗེས་འོ་ད་གསོལ་བ་འདེབས་པ་ནང་བཞིན། ཨ་ནི་མཁན་ཆེན་ཆོས་རྣམ་རྒྱལ་གྱིས་མཛད་པའི་ད་ལྟ་བསྟན་པ་དང་བསྟན་འཛིན་གྱི་ལོ་རྒྱུས་ཡོངས་འདུའི་མེ་ཏོག་གསར་པའི་དོ་ཤལ་ནང་དེ་འདྲ་ཅིག་གསུངས་ཤག་ད་མཁན་ཆེན་ཆོས་རྣམ་རྒྱལ་གྱི་འཁྲུངས་འདས་ལོ་ཚིགས་དེ་གཉིས་མ་གསུངས། ད་ཁོང་གི་ད་ལྟ་ཡོངས་འདུའི་མེ་ཏོག་གསར་པའི་དོ་ཤལ་གྱི་ཁུངས་དེ་དཔལ་ས་སྐྱ་པའི་ཆོས་འབྱུང་གཅེས་བཏུས་དེ་པོད་ལྔ་པ་དེ་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་95འི་ནང་ལོགས་ལ། ཨ་ནི་སློབ་དཔོན་སེང་གེ་བཟང་པོས་ད་ལྟ་མངོན་པར་རྟོགས་པའི་རྒྱན། ད་མངོན་རྟོགས་རྒྱན་དེ་ནང་བཞིན་གྱི་ཉི་ཁྲི་དང་སྦྱར་བ་ཉི་ཁྲི་ལེགས་རྒྱས་མ། ཨ་ནི་8000པ་དང་སྦྱར་བའི་8000འགྲེལ་ཆེན། ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ཀ་དང་སྦྱར་བ། ཨ་ནི་ད་ལྟ་འགྲེལ་ཆུང་དོན་གསལ་ལ་སོགས་པ་དེ་ཚོ་ཨ་ནི་ལྗགས་རྩོམ་མཛད་རྗེས་ཕར་ཕྱིན་ཐེག་པའི་བསྟན་པ་ཤིན་ཏུ་དར་ཞིང་རྒྱས་པར་མཛད་པ་རེད་ཅེས། དེ་གསུངས་ཤག་དེ་ནང་བཞིན་གྱི་གཞན་ཡང་ད་ལྟ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དེ་འདྲ་ཞིག་གསུང་གི་འདུག་ད་མཁས་དབང་ཟམ་གདོང་རིན་པོ་ཆེའི་གསུང་གི་ཁུངས་འདི་ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་གྱི་གླེང་བརྗོད་དེ་རེད། ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་ཁང་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཀ་ནས་ལ་བར་དུ་གསལ་བ་དེའི་གླེང་བརྗོད་ནང་ལོགས་ལ། འདི་གསུངས་ཤག་སློབ་དཔོན་སེང་གེ་བཟང་པོས་བརྩམས་པའི་ཨ་ནི་བསྟན་བཅོས་འདི་ང་ཚོ་འགྲེལ་ཆུང་། ད་ལྟ་གོང་ཞུས་པ་ནང་བཞིན་འགྲེལ་ཆུང་དང་དེ་ནང་བཞིན་གྱི་གཞན་ཡང་ད་ལྟ་མངོན་རྟོགས་རྒྱན་8000དང་སྦྱར་བའི་མན་ངག་ད་ལྟ་རྒྱན་རྣམ། རྒྱན་སྣང་ཟེར་ནས་མི་འདུག་ཡང་ན་8000འགྲེལ་ཆེན་ཟེར་ཞིག་ཡོངས་སུ་གྲགས་པ་དེ། དེ་ནང་བཞིན་གྱི་འཕགས་པ་གྲོལ་སྡེས་མཛད་པའི་ཉི་ཁྲི་སྣང་བ་དང་མཐུན་པར་རྒྱན་ཉི་ཁྲི་དང་སྦྱར་བའི་ད་ལྟ་མན་ངག་ཉི་ཁྲི་མདོ་དོན་ལེགས་རྒྱས་མ། གཞན་ཡང་ད་ལྟ་རྒྱན་སྡུད་པ་དང་སྦྱར་བའི་འགྲེལ་པ་ཨ་ནི་རྟོགས་པར་སླ་བ། དེ་ནང་བཞིན་གྱི་ཤེར་ཕྱིན་བསྒོམ་པ། ཨ་ནི་སྒྲ་གཞུང་ཙནྡྲ་པའི་རྣམ་དབྱེ་ད་ལྟ་ཚིག་ལེའུར་བྱས་པ་ལ་སོགས་པ་འདི་གྱད་ང་ཚོ་ལེགས་སྦྱར་ནས་བོད་ལ་ཡང་བསྒྱུར་ནས་བསྟན་འགྱུར་ནང་ལ་བཞུགས་ཡོད་རེད། ཨ་ནི་བསྟན་བཅོས་སྤྱི་ཡོངས་ཀྱི་སློབ་དཔོན་སེང་གེ་བཟང་པོའི་བསྟན་བཅོས་གཞན་ག་རེ་འདྲ་མཛད་ཡོད་མེད་འདི་ཤེས་ཀྱི་མི་འདུག་ཅེས་གསུངས་ཤག་ད་དེ་ནས་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ཨ་ནི་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྔགས་པ་རབ་ཏུ་བྱེད་པའི་ཐེག་ཆེན་ཆོས་ཀྱི་སྒྲ་དབྱངས་ནང་ལོགས་ལ་འདི་ཅིག་གསུང་གི་འདུག་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་སེང་བཟང་གི་ཨ་ནི་བསྔགས་པ་དེའི་ཁུངས་འདི་དེ་རེད། ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་པོད་ལྔ་པ། འོ་ད་དེའི་དཔེ་རིང་གི་ཤོག་གྲངས་13པའི་རྒྱབ་ཤོག་ཡིག་ཕྲེང་གཉིས་པ་ནས། ཨ་ནི་དེ་ནས་ད་རྗེ་བཙུན་བྱམས་པ་མགོན་པོས་ལུང་བསྟན་པ་ནང་བཞིན་བྱས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དང་དེ་ནང་བཞིན་གྱི་མངོན་རྟོགས་རྒྱན་སྦྱར་བྱས། འགྲེལ་པ་རྩོམ་དགོས་དགོངས་པའི་སྐབས་ལ། སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་སྦྱིན་བདག་བྱས་ནས་ཐོག་མར་ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་ལྗགས་རྩོམ་མཛད་པ་རེད། དེའི་རྗེས་ལ་ད་ལྟ་མངོན་རྟོགས་རྒྱན་ཤེར་ཕྱིན་གྱི་མདོ་དང་སྦྱར་བྱས་ཨ་ནི་རྒྱ་ཆེར་བཤད་པའི་བསྟན་བཅོས་རྩོམ་པ་རེད། ད་འདི་ག་རེ་རྩོམ་པ་རེད་ལབ་ན། དེ་ཡང་ད་ལྟ་མངོན་རྟོགས་རྒྱན་ཉི་ཁྲི་དང་སྦྱར་བྱས་ཉི་ཁྲིའི་མདོ་དོན་ལེགས་རྒྱས་མ་དང་གཅིག་མངོན་རྟོགས་རྒྱན་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་ཕྲག་བརྒྱ་པ་དང་སྦྱར་བྱས་ཨ་ནི་རྒྱས་པར་བཤད་པ་8000འགྲེལ་ཆེན་དང་གཉིས། དེ་ནང་བཞིན་མངོན་རྟོགས་རྒྱན་མདོ་སྡུད་པ་དང་སྦྱར་ནས་འཆད་པ་ད་ལྟ་ཡོན་ཏན་རིན་པོ་ཆེ་སྡུད་པའི་ཨ་ནི་འགྲེལ་པ་རྟོགས་པར་སླ་བ་ལ་སོགས་པ་དེ་ཚོ་ལྗགས་རྩོམ་གནང་བ་རེད། ད་དེ་མ་ཡིན་པའི་གཞན་ཡང་ད་ལྟ་ཤེར་ཕྱིན་སྒོམ་པའི་མན་ངག་ལ་སོགས་པ་དེ་འདྲས་ཀྱི་བསྟན་བཅོས་མང་པོ་བརྩམས་བྱས་ཨ་ནི་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་པ་རེད་གསུངས་ཤག་འོ་ད་འདི་གསུངས་པ་ནང་བཞིན་གང་ལྟར་མཚན་དངོས་སུ་གསལ་བའི་བསྟན་བཅོས་ལྔ་ཡོད་རེད། གོང་ལ་ཞུས་པ་ནང་བཞིན་ལྔ་དང་དེ་ལས་མ་གསལ་བའི་ ཨ་ནི་སྲོག་གསུངས་ཡོད་པ་ཡིན་ཙང་ཨ་ནི་རྟོགས་པ་སླ་བ་སྲོག་འོ་དེ་ད་སྲོག་སྒྲའི་ནང་ལོགས་ལ་ག་རེ་ག་རེ་ཡོད་མེད། དེ་ནང་ད་སྲོག་སྒྲའི་ནང་ལོགས་ལ་ད་ལྟ་ཟམ་གདོང་རིན་པོ་ཆེ་དེ་ནང་ལ་གསུངས་པའི་ད་ལྟ་ཙནྡྲ་པའི་སྒྲ་གཞུང་འདི་རེད། རྣམ་དབྱེ་ཚིག་ལེའུར་བྱས་པ། ཡང་ན་མཚན་གཞན་དག་ལ་བརྡ་སྤྲོད་པ་ཙནྡྲ་པའི་མདོའི་ཨ་ནི་རྣམ་པར་དབྱེ་བའི་ཚིག་ལེའུར་བྱས་པ་ཟེར་ཡ་དེ་རེད། དེ་ཡང་ད་ལྟ་ཨ་ནི་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོས་མཛད་པ་ཅིག་ཆགས་ཀྱི་ཡོད་རེད། དེ་མཛད་པའི་ཁུངས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བརྡ་སྤྲོད་ཙནྡྲ་པའི་མདོའི་རྣམ་པར་དབྱེ་བའི་ཚིག་ལེའུར་བྱས་པའི་མཇུག་བྱང་གི་ནང་ལ་ད་མཇུག་བྱང་འདི་ང་ཚོ་རྒྱ་གཞུང་ཡིན་པ་ཡིན་ཙང་བསྟན་འགྱུར་དཔེ་བསྡུར་མའི་སྒྲ་མདོའི་པོད་ར་འགྲེང་བུ་རེ་དེ་པང་གྲངས་108་ཀྱི་ཤོག་གྲངས་1886་གི་ནང་ལོགས་ལ། ཨ་ནི་འདི་གསལ་བཤད་མཁས་པ་ཐམས་ཅད་ཀྱི་གཙུག་གི་རྒྱན་དུ་གྱུར་པའི་སློབ་དཔོན་སེང་གེ་བཟང་པོའི་ཞལ་སྔ་ནས་མཛད་པ། ཡོན་ཏན་མཐའ་ཡས་པ་དང་ལྡན་པ་བླ་མ་དམ་པ་ཆོས་ཀྱི་རྒྱལ་པོའི་བཀའ་ལུང་གིས། བྷོ་ཊ་པཎྜི་ཏས་བསྐུལ་བ་བཞིན་དུ་བལ་པོའི་པཎྜི་ཏ་དཔལ་ས་བཟང་བཟང་པོའི་ཞལ་སྔ་ནས་དང་། ལོ་ཙཱ་བ་དགེ་སློང་ཤོང་སྟོན་བློ་ལྡན་གྱིས་བལ་པོའི་མཐིལ་དུ་བསྒྱུར་བའོ་ཞེས། འོ་ད་སྒྲ་གཞུང་འདིའི་མཇུག་བྱང་ཡང་མཛད་བྱང་ནང་ལོགས་ལ་ཨ་ནི་སློབ་དཔོན་སེང་གེ་བཟང་པོའི་ཞལ་སྔ་ནས་མཛད་པ་ཞེས་གསལ་པོ་བྱས་འཁོད་ཡོད་རེད། འོ་ད་འདི་གཅིག་རེད། དེ་ནས་སྒྲ་གཞུང་འདིའི་ལེགས་སྦྱར་གྱི་མ་དཔེ་ད་ལྟ་བཞུགས་ཡོད་རེད། འདི་ནང་བཞིན་གྱི་ད་ལྟ་པཎ་གྲུབ་17་གྱི་ཨ་ནི་ང་ཚོ་ད་རྨད་དུ་བྱུང་བའི་ལེགས་བཤད་ཀྱི་ཁྲོད་ནས་སྒྲ་གཞུང་ལྷག་མ་ལུས་པ་ཨ་ནི་སློབ་དཔོན་སེང་གེ་བཟང་པོས་མཛད་པའི་བརྡ་སྤྲོད་ཙནྡྲ་པའི་མདོའི་རྣམ་པར་དབྱེ་བའི་ཚིག་ལེའུར་བྱས་པ་འདི་གཅིག་པུ་མ་གཏོགས་ཡོད་མ་རེད། ད་འདི་ནང་བཞིན་གྱི་ད་ལྟ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་དེ་འདྲ་ཅིག་གསལ་གྱི་འདུག་ད་ང་ཚོ་གོང་ལ་ཞུས་པ་འདི་གྱད་སློབ་དཔོན་སེང་གེ་བཟང་པོས་མཛད་པའི་གཙོ་བོ་བསྟན་བཅོས་ག་རེ་མཛད་ཡོད་མེད་དེ་རེད། ད་མཛད་ས་ག་པར་ཡིན་མིན་དང་འབྲེལ་ནས་ཨ་ནི་དེའི་སྐོར་ལ་ཡང་ད་ལྟ་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསལ་བ་དེ་རེད། ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1504་ལོ་ལ་སྐུ་འཁྲུངས་ནས་1564་དང་ར་དྲུག་འདི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ཆོས་འབྱུང་མཁས་པའི་དགའ་སྟོན་དེབ་སྟོད་སྨད་གཉིས་ཡོད་པའི་ནང་ནས་སྨད་ཆ་དེ་རེད། མི་རིགས་དཔེ་སྐྲུན་ཁང་ནས་886་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་1464་ནང་ལོགས་ལ་ཨ་ནི་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་ད་ལྟ་སྦྱིན་བདག་གནང་བྱས། ཨ་ནི་ཚ་བ་གསུམ་པའི་གཙུག་ལག་ཁང་། ཚ་བ་གསུམ་གྱི་གཙུག་ལག་ཁང་། ཡང་ན་ཚ་བ་གསུམ་པའི་གཙུག་ལག་ཁང་ཟེར་བྱས། འོ་ཚ་བ་གསུམ་ཟེར་གྱི་གཙུག་ལག་ཁང་དེ་མི་རེད། ཚ་བ་གསུམ་པའི་གཙུག་ལག་ཁང་ལ་ཡང་ད་ཡུམ་དོན་རྒྱས་པར་འགྲེལ་ཡག་གི་ཆེད་དུ་ཨ་ནི་ཉི་ཁྲི་ལེ་བརྒྱད་མ་བརྒྱད་སྟོང་འགྲེལ་ཆེན། ཨ་ནི་འབྲིང་ལས་མར་འགྲེལ་པ་རྣམ་པའི་འགྲེལ་པ་དོན་གསལ། ཨ་ནི་བསྡུས་པའི་འགྲེལ་པ་དོན་འགྲེལ་རྟོགས་པར་སླ་བ་བྱས་བྱས་གང་ལྟར་རྒྱས་འབྲིང་བསྡུས་གསུམ་གྱི་འགྲེལ་པ་གསུམ། དེ་མ་ཡིན་པའི་ད་ལྟ་ཤེས་བྱའི་སྒོམ་པ་ལ་སོགས་པ་མཛད་ཟེར་ཅིང་སྤྱིར་ན་ལས་སོགས་པ་གསུངས་ཤག་དེ་ནང་བཞིན་གྱི་སློབ་དཔོན་གྱི་ཨ་ནི་དངོས་སློབ་ཀྱི་དྲུང་ནས་མར་འགྲེལ་པ་དོན་གསལ་ལ་ཡང་ཨ་ནི་ད་ལྟ་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་འགྲེལ་པ་ཚིག་གསལ་མཛད་བྱས། ཨ་ནི་འགྲེལ་བྱེད་སྔ་མ་བཞིའི་མཐུ་དང་ནུས་པ་ལ་བརྟེན་ནས་ག་ཚོད་རེད། འགྲེལ་པར་བཤད་པ་ཡིན་པ་ཡིན་ཙང་ཨ་ནི་ཆོས་བཤེས་ཀྱི་འཇམ་པའི་བཤད་པ་ཟེར་ལབ་ཡོད་རེད། དེ་ནས་ད་ལྟ་ནུབ་ཀྱི་སྒོ་ལེགས་པ། ཡང་ན་ནོར་བུ་སྲུང་བ། ཤེར་འབྱུང་བློ་གྲོས་ཀྱི་ཨ་ནི་མདོའི་དོན་ལས་ད་སྔ་མ་བཞི་ལས་ཨ་ནི་ལྷག་པར་མར་ཕྱེ་ནས་བཀྲལ་བ་ཡིན་པ་ཡིན་ཙང་ཤེར་འབྱུང་གི་རྩུབ་བཤད་ཟེར་ཡ་ལབ་ཡོད་རེད། དེ་ནས་དེའི་ཕྱི་ལ་ཡང་བླ་མ་གསེར་གླིང་པའི་འགྲེལ་པ་སྔ་མ་བྱུང་བ་ཡིན་པས་ནས་བྱུང་བ་དེ་ཚོ་ལས་ད་དུང་འགྲེལ་པ་མར་བཀྲལ་བ་ཡིན་པ་ཡིན་ཙང་གསེར་གླིང་པའི་ཨ་ནི་བཏང་སྙོམས་ཀྱི་བཤད་པ་བྱས་བྱས་ཡོངས་སུ་གྲགས་པ་རེད། དེ་འདྲ་བྱས་ནས་གང་ལྟར་སངས་རྒྱས་ཡེ་ཤེས་ཀྱི་ཨ་ནི་དོན་འགྲེལ་མཛད་ཡོད་རེད། དེ་ནང་བཞིན་གྱི་འགྲེལ་པ་སྔ་མ་དེ་ཚོ་ཡུམ་བར་མ་ཉི་ཁྲི་དང་མངོན་རྟོགས་རྒྱན་སྦྱར་བ་ལས། ཨོ་སྦྱར་ཡོད་པ་ཡིན་ཙང་ཨ་ནི་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་འདི་གསུངས་བཞག་ཟེར། ད་སེང་གེ་བཟང་རང་ཉིད་ཀྱིས་གསུངས་བཞག་ཟེར་ཡ་དེ། རྒྱ་གཞུང་བསྟན་འགྱུར་དཔེ་བསྡུར་མའི་ཤེར་ཕྱིན་པོད་བྱ་བ་དེ་རེད། དེ་པང་གྲངས་52་པ་དེའི་ཤོག་གྲངས་ཨ་ནི་353་གི་ནང་ལ་ཚིག་འདི་བཀོད་ཤག་ལ་ལས་ལས་དོན་གཞན་ནས་ཚིག་གཞན་ནས་རྣམ་གྲངས་མིང་གིས་བསྟན། མཁས་པ་རྣམས་ཀྱིས་ཡུམ་ཀུན་ལ་མདོའི་དོན་དེ་ཙམ་ཤེས་པར་བྱ་ཞེས། ཨོ་གསུངས་པ་ནང་བཞིན་བརྒྱད་སྟོང་པ་ལ་སོགས་པའི་དོན་དག་ཨ་ནི་གཙོ་བོ་ཉི་ཁྲི་ལས་ད་ལྟ་ཚིག་འབུམ་ལས་མིང་གི་རྣམ་གྲངས་བསྡུས་ནས་ཨ་ནི་ཡུམ་ཐམས་ཅད་ཀྱི་དོན་རྒྱན་དུ་བཀྲལ་བ། དེ་ནང་བཞིན་གྱི་དབུ་མ་གནས་པ་དང་འཇིགས་བྱེད་ཀྱི་སྣང་བ་སྦྱིན་པ་བྱས་བྱས་གསུམ་གྱི་ཐོག་ནས་གང་ལྟར་མངོན་རྟོགས་རྒྱན་གྱི་འགྲེལ་པ། འགྲེལ་པའི་ནང་ལོགས་ནས་ད་དོན་གསལ་དེ་རྨད་དུ་བྱུང་བ་ལེགས་བཤད་ཅིག་ཡིན་ཞེས། འོ་དེ་གསུངས་ཤག་དེ་ནང་བཞིན་གྱི་ད་གུང་ལོ་ཙཱ་བ་མགོན་པོ་སྐྱབས་ཀྱིས་མཛད་པའི་རྒྱ་ནག་ཆོས་འབྱུང་གི་ནང་ལོགས་ལ་ད་གུང་ལོ་ཙཱ་མགོན་པོ་སྐྱབས་དེ་ཕལ་ཆེར་སྤྱི་ལོའི་དུས་རབས་18་པའི་ནང་ལ་བྱོན་པ་ཅིག་རེད། ད་ཁོང་གི་འཁྲུངས་འདས་ལོ་ཚིགས་དེ་རྙེད་མི་འདུག་འོ་ད་གུང་ལོ་ཙཱ་བ་སྐྱབས་ཀྱིས་མཛད་པའི་རྒྱ་ནག་ཆོས་འབྱུང་གི་ཁུངས་དེ་དེ་རེད། ད་ལྟ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་883་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་144་ནང་ལོགས་ལ། ཨ་ནི་ད་ལྟ་པཎྜི་ཏ་འཕྲོག་བྱེད་འོད་གསུངས་ཤག་ད་འཕྲོག་བྱེད་ཟེར་དེ་ང་ཚོ་སེང་གེ་མིང་གི་རྣམ་གྲངས་རེད། དེ་ཡིན་དུས་སློབ་དཔོན་སེང་གེ་བཟང་པོ་ཟེར་གི་སེང་གེ་མཚན་གྱི་རྣམ་གྲངས་ཡང་ན་ང་ཚོ་རེད། ང་ཚོ་མངོན་བརྗོད་ཀྱི་མཚན་བེད་སྤྱོད་བྱེད་པ་རེད་བ། འཕྲོག་བྱེད་བཟང་པོའམ་ཡང་ན་སེང་གེ་བཟང་པོ། འོ་དེ་ལས་འཕྲོག་བྱེད་བཟང་འཕྲོག་བྱེད་འོད་ཟེར་ལབ་ཤག་ད་དེའི་ཡིག་ཆུང་ནང་ལ་སློབ་དཔོན་སེང་བཟང་ཡིན་པ་འདྲ་ཟེར། འོ་ད་དེ་འདྲ་ཅིག་བཀོད་ཤག་འོ་དེའི་ནང་ལོགས་ལ་ག་རེ་བཀོད་རེད་ཟེར་ན། འཕྲོག་བྱེད་འོད་ཅེས་བྱ་བའི་དབུ་མ་པ་ཞིག་སེམས་ཙམ་སུན་འབྱིན་པའི་བསྟན་བཅོས་བརྩམས་པར། སློབ་དཔོན་གྱིས་བླ་མའི་དྲིན་གཟོ་ལ་དགོངས་ནས་ཕྱོགས་གཅིག་ཏུ་གྲུབ་པ་ཞེས་བྱ་བའི་བསྟན་བཅོས་ཤོ་ལོ་ཀ་ སུམ་སྟོན་པ་མཛད་དེ་འདུས་བཟང་ལ་ཕུལ་བའི་དཔེ་མེད་དགྱེས་སྐད། ཚུལ་འདི་ནི་སློབ་དཔོན་ཉི་མ་སྦས་པ་དང་ཙནྡྲ་གོ་མིས་ཤིང་རྟ་ཆེན་པོ་གཉིས་ཀྱི་དགོངས་པ་གཅིག་ཏུ་གསུངས་པ་དང་ཤིན་ཏུ་མཐུན་ཞེས། འདི་ཅིག་གསུངས་ཤག་འོ་འདི་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་ནག་ཆོས་འབྱུང་གི་ནང་ལོགས་ལ་ཨ་ནི་ང་ཚོ་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ལ་སོགས་པའི་དེབ་ཐེར་གཞན་དང་ཨ་ནི་གསུང་ཚུལ་མི་འདྲ་བའི་གསུང་གཅིག་གསུངས་ཤག་དེ་ནང་བཞིན་ད་དེ་ཡང་སློབ་དཔོན་སེང་བཟང་ཡིན་འདྲ་བྱས་བྱས་གང་ལྟར་འཕྲོག་བྱེད་འོད་ཟེར་ཡ་དེ། ཨ་ནི་སློབ་དཔོན་སེང་གེ་བཟང་པོ་ཡིན་མིན་ལ་ཡང་ད་ལྟ་གུང་ལོ་ཙཱ་བས་དམིགས་བསལ་གྱི་དོགས་སློང་མཛད་མ་གཏོགས་མཐའ་གཅིག་ཏུ་དེ་རེད་ཅེས་མཐའ་གཅིག་གསུངས་མི་འདུག་དོགས་སློང་མཛད་ཤག་གཅིག་ནས་ཁོང་ད་ལྟ་དབུ་མ་ཐལ་འགྱུར་བ་ཡིན་པ་དང་ཨ་ནི་གཉིས་ནས་ད་ལྟ་མཚན་དང་ཨ་ནི་སེང་བཟང་གི་དུས་རབས་ལ་ཡང་ཕལ་ཆེར་དགོངས་པ་བཞེས་པ་དེ་འདྲ་ཅིག་ཡིན་ས་རེད། ཡིན་པ་ཡིན་ནའི་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ཡིན་མིན་ལ་ཡང་ད་དུང་ང་ཚོ་དཔྱད་པ་བྱེད་དགོས་ཀྱི་གནས་ཚུལ་མང་པོ་ཡོད་ས་རེད། འོ་ད་དེའི་གང་ལྟར་སློབ་དཔོན་སེང་གེ་བཟང་པོས། ག་རེ་ཟེར་རེད་ད། བསྟན་བཅོས་ག་འདྲ་ག་འདྲ་མཛད་ཡོད་མེད། ཨ་ནི་བསྟན་བཅོས་མཛད་ཚུལ་ག་འདྲ་ག་འདྲ་མཛད་ཡོད་མེད་འོ་ད་དེའི་སྐོར་དེ་རེད། ལགས་སོ། ད་ངས་དང་པོ་དེ་མཚམས་བྱས་ཡིན། ད་དེ་ནས་མར་སློབ་དཔོན་སེང་གེ་བཟང་པོ་རང་གིས་བརྩམས་པའི་ད་ཅི་གོང་ལ་ཞུས་པའི་བསྟན་བཅོས་ཁག་ལྔ་ཙམ་ཡོད་པ་ཡིན་ཙང་དེ་ཚོ་མར་ད་འགྲེལ་པ་དོན་གསལ་བྱས་དེའི་རྗེས་ལ་ཡང་ཨ་ནི་སློབ་དཔོན་སེང་གེ་བཟང་པོས་ད་ལྟ་ཉི་ཁྲི་ལེ་བརྒྱད་མ་ག་འདྲ་ག་འདྲ་བརྩམས་ཡོད་མེད། དེ་ལས་བརྒྱད་སྟོང་འགྲེལ་ཆེན་ཨ་ནི་ག་པར་མཛད་ཡོད་མེད། དེའི་བརྒྱད་སྟོང་འགྲེལ་ཆེན་གྱི་བརྗོད་བྱ་ག་རེ་ཡིན་མིན། དེ་མ་ཡིན་པའི་ད་སློབ་དཔོན་སེང་གེ་བཟང་པོའི་བསྟན་བཅོས་ཀྱི་ནང་ནས་བསྟན་བཅོས་མཛད་སའི་ཡུལ་ཚ་བ་གསུམ་གྱི་གཙུག་ལག་ཁང་ཨ་ནི་ག་འདྲ་ག་འདྲ་ཡིན་མིན་དེ་ཚུལ་བཞེངས་ཡོད་མེད་ལ་སོགས་པ་དེ་ཚོའི་སྐོར་ཡང་དེར་མར་ད་ཏོག་ཙམ་ཡོད་རེད། དེར་མར་ད་ཉི་མ་ཉིན་30་གོ་ད་གོ་བ་རེད། ཡང་དེ་ཚོ་དེར་མར་མུ་མཐུད་ནས་དུས་ཚོད་སྟོན་གྱི་སྟོན་གྱི་བྱས་ནས་ཞུ་ཆོག་གི་ཞུ། ཐུགས་རྗེ་ཆེ། གདོང་ཁ་དེ་མཚམས་བཞག་གི་ཡིན།